ཚང་མ་སླར་ཡང་མཇལ་བ་བཀྲ་ཤིས་བདེ་ལེགས། ད་ལྟ་ངས་ག་རེ་སྟོན་དགོས་བསམ་སོང་། ཁྱེད་ཚོ་རྒྱབ་ལོགས་མཐོང་གི་འདུག་ངས་དུག་ལོག་སྟོན་དགོས་བསམ་སོང་ཡ། དུག་ལོག་ངས་ད་ལོ་དབྱར་ཁ་དུག་ལོག་ག་རེ་ཉོས་མེད། ད་ཕྲུ་གུ་གཉིས་སློབ་གྲྭ་འགྲོ་རོགས་ཡོད་རེད། བྱས་ཙང་ཁོ་གཉིས་ལ་དུག་ལོག་དང་ད་ག་ནང་བཞིན་ཁོ་གཉིས་དུག་ལོག་མང་པོ་ད་ཡོད་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་ཡང་ཏིས་ཅིག་ཉོས་ཡོད། ཁ་སང་སྔོན་ལ་དུག་ལོག་ཁག་ཅིག་ཉོས་ཚར། ངས་དེ་བརྙན་ཐུང་བཟོ་དགོས་བཟོ་དགོས་བསམ་ནས་བཟོས་ཡོད་མ་རེད། ད་དུག་ལོག་གོན་ཚར་ཡོད། ཨ་ནི་ལྷ་སྒྲོན་ལ་མང་པོ་ཉོས་རེད། ད་ད་ལྟ་དེ་མང་ཆེ་རོ་ཏན་ལྷ་སྒྲོན་རེད། ད་ད་ག་ནང་བཞིན་གྱི་ཨ་ནི་ང་རང་དུག་ལོག་མང་པོ་ཉོས། མང་ཆེ་ཨ་ནི་ད་ང་རང་འགྲོ་ཆགས་འདུག་ང་ད་ཏན་ལྷ་སྒྲོན་ལ། ང་ག་ཅི་ལབ་ན་ང་དུག་ལོག་ག་ཅི་མང་པོ་ཉོ་གི་ཁེས་ལབ་ན་དེ་ཆགས་ད། དེའི་སྔོན་ཐོག་ལ་ཨ་ནི་གཟུགས་པོ་བཟོ་ལྟ་ཞེ་དྲག་ཡོད་མ་རེད། ཕྲུ་གུ་སྐྱེས་ཚར་ཐོག་ལ་ཨ་ནི་དུག་ལོག་ཉོས་ན་ཆོ་མི་འདུག་ང་ཞེ་དྲག་ཉོས་མེད་ཡ། ད་དེང་སང་ངའི་གཟུགས་པོ་ཏིས་སྐམ་འགྲོ་རྒྱུ་འགྲོ་འདུག་བྱས་ཙང་ང་དུག་ལོག་ཉོ་སྙིང་བྲོ་སོང་ཡ། ད་ལྟ་ངས་དུག་ལོག་ཁ་ཤས་ཅིག་ཉོས། ངས་ཁྱེད་ཚོ་སྟོན་གོ། དུག་ལོག་ངས་དང་པོ་དེ་ངའི་ཕྲུ་གུ་ནས་འགོ་བཙུགས་ར། ངས་ཏན་ལྷ་སྒྲོན་ལ་ག་རེ་ཉོས་ལབ་ན། ཚོན་ཁྲ། མོ་རང་དེ་ཚོན་ཁྲ་དེ་དགའ་བོ་བྱས་སོང་ཡ། ངས་དེ་ཉོས་ཡིན། དེ་ལ་ཡ་སྒོར་མོ་99དང་སེན་95རེད་ཤག་ཡུ་རོ། བརྒྱ་ཆ་50བཅག་འདུག་དེ་ནས་ངས་མོ་ལ་ཡ་དེ་ཅིག་ཉོས་ཡིན། དེ་ཨི་ནོ་ནས་ཉོས་ཡིན་བསམ་སོང་ཡ། རེད་ད། ད་དེ་ངས་དེ་བཀོག་ཚར་ཤག་དེ་ཨི་ནོ་ནས་ཉོས་ཡིན། སྒོར་མོ་ག་ཚོད་ན་གང་ཤེས། གང་ལྟར་བཅག་ཡོད་རེད་ཡ། དེ་རེད། ངས་མོ་ལ་ཡ་ཇ་མ་གཉིས་ཉོས། མ་འདྲ་གཉིས་ཡོད། ཇ་མ། དེ་རྒྱ་མ་དེ་དེ་ལ་ཡ་གོང་ཚད་བཅག་མི་འདུག་ད། བྱས་ཙང་བཅག་མི་འདུག་ར། དེ་ལ་ཡ་སྒོར་མོ་དེ་རེད། 19དང་སེན་99རེད་ཤག་ཡུ་རོ། ཇ་མ་གཅིག་གཅིག་ལ་རེད་ད། དེ་ག་ཞིག་དེ་ངའི་ལེ་བེལ་དེ་བཀོག་ཚར་ཤག་ཁ་སང་ངས་ཏན་ཏན་འགྲོ་གཡོ་རོགས་བྱས་ད། གཡོ་མེད། ག་ཅི་ན་དེ། ངས་ཉོས་ལབ་ན་འདྲ་གཉིས་ཉོས་ལབ་ན་དེ་འདུག་ག་རེ། དེ་རྒྱུ་ཆ་དེ་ཡང་དེ་ཡག་པོ་རེད་མཐོང་སོང་ཡ། ཧོན་ཆེ་ཙང་ངས་ཉོས་ཡིན། དེ། དེ་པི་ཊར་པེན་གྱི་ཀོ་ལར་དེ་སྙིང་རྗེ་མོ་རེད་མཐོང་སོང་། བྱས་ཙང་ངས་མོ་ལ་ཉོས་ཡིན། དེ་ཡང་ཨ་ནི་དེ་རས་ཆ་དེ་ཀོ་ཊོན་འདྲ་ཞིག་འདུག་ཡ། ཧོན་དེ། དེ་ལ་སྒོར་མོ་19དང་སེན་99སྤྲད་ཡིན་ཡུ་རོ། དེ་ནས་ངས་དེ་འདྲ་གཉིས་ཉོས་ཡོད་དེ། དེ་ལྷ་སྒྲོན་ལ་གཅིག་ལྷ་སྒྲོན་ལ་གཅིག་ཏན་ལྷ་སྒྲོན་ལ། དེ་དེ་རེད་ད། ད་ལྟ་དབྱར་ཁ་ཡོད་མ་རེད་ད། དགུན་ཁ་ཡོད་རེད་ཡ། ཡིན་ན་ཡང་ད་ལྟ་ང་རག་སོང་། དེ་དགུན་ཁ་དེ་རག་ཡ་དཀའ་ལས་ཁག་པོ་ཅིག་འདུག་ད་ལྟ་ངས་རག་རག་སྐབས་དེ་ལ་ངས་མཉམ་དུ་ཉོས་བཞག་ཡིན་ཁོ་གཉིས་ལ། དེ་ལ་གོང་ཚད་ཆག་དེ་ཡང་དེ་རེད་ད། ཨོ་བི་ནས་ཉོས་རྒྱུ་རེད་ད། དེ་ཨོ་བི་ནས་རེད། ཨ་ནི་ཚོ་གང་ལྟར་ཨོ་བི་ནས་རེད། ཨོ་བི་ལབ་ན་ང་ཚོ་དེ་ལ་དེ་ལབ་ཆོག་རེད། ཨོ་ཁེ་ཨོ་བི་ལབ་ཆོག་རེད། དེ་ནས་ཉོས་རྒྱུ་རེད། དེ་ལ་བརྒྱ་ཆ་ག་ཚོད་བཅག་ལོག་དེ་ལ་བརྒྱ་ཆ་60བཅག་བརྒྱ་ཆ་60བཅག་འདུག་ད་ར། གོང་ཚད་དངོས་གནས་དེ་ག་ཚོད་རེད་ཤག་ལབ་ན། དངོས་གནས་དེ་19དང་སེན་99རེད་འདུག་ད་ཡུ་རོ། ཡིན་ནའི་བརྒྱ་ཆ་60བཅག་ཤག་ད་འདི་ད་ང་གོང་ཁེ་བོ་རག་འདུག་ཡ། དེ་ནས་དེ་ཚོ་ཡང་ཨོ་བི་ནས་ཉོས་ཡོད། ངས་ཨོ་བི་ནས་ཉོས་ཡིན། དེ་གོས་ཐུང་དེ་ད་ཁོ་ཚོ་ཇ་མ་ཝལ་གོན་ཡ་འགྲོ་ད་འོ་འགྲོ་རེད་ཡ། བརྒྱ་ཆ་དེ་ཚང་མ་བརྒྱ་ཆ་30 30 30བཅག་དེ་ཚང་མ་ལ་གོས་ཐུང་ཚང་མ་བརྒྱ་ཆ་30་30བཅག་རེད། སྒོར་མོ་དངོས་གནས་ག་ཚོད་རེད་ཤག་ལབ་ན། དེ་གང་དེ་དེ་ཐུང་བ་དེ་རེད་ད། དེ་ཇ་མ་ནང་ལོགས་གོན་ཡ་དེ་ལ་སྒོར་མོ་5དང་སེན་99རེད་ད་ཡུ་རོ། དེ་རེ་རེ་ལ་བརྒྱ་ཆ་30་30བཅག་ཡོད་རེད། ཨ་ནི་གཞན་པ་གཉིས་དེ་ལ། དེ་གཞན་པ་གཉིས་དེ་ལ་སྒོར་མོ་ག་ཚོད་ལབ་ན། སྒོར་མོ་དེ་རེད་དེ། 7དང་སེན་99རེད་ད། སྒོར་མོ་8འགྲོ་རེད། བརྒྱ་ཆ་30་30བཅག་ད། དེ་ཚོ། དེ་ཚོ་དེ་ངས་གང་ལྟར་ག་ནས་ཉོས་ལབ་ན་སི་ཨེན་ཨར་ནས་ཉོས་ཡོད། སི་ཨེན་ཨར་ནས་ངས་དེ་ལྷ་སྒྲོན་ལ་ཉོས་ཡིན། དེ་བརྒྱ་ཆ་ཏིས་ཆེ་བཅག་འདུག་ཡ། བརྒྱ་ཆ་སྒོར་མོ་བརྒྱ་ཆ་10ཡིན་ན་30ཡིན་ན་གཅིག་བཅག་ཤག་དེ། དེ་ནག་པོ་ཅིག་གར་ད་མ་ཉུང་ཉུང་། དེ་ནས་གོང་ཡང་ཁེ་བོ་རེད། སྒོར་མོ་7དང་སེན་99རེད། དེ་ནས་ཇ་མ་སྒང་ལ་གོན་ཡ་ཏན་ལྷ་སྒྲོན་ལ་ངས་སུ་ཝེ་ཊར་གཉིས་ཉོས་པ་མ་འདྲ་གཉིས། དེ་ཚོ་གཉིས་ལ་དེ་ཚོ་གཉིས་གོང་བཅག་མེད་བསམ་སོང་། ནོར་མེད་ན། བཅག་མི་འདུག་ཉོས་ཉོས་ཡིན་ད། འོ་བཅག་བཅག་ཤག་གི། དེ་བརྒྱ་ཆ་30ཡིན་ན། 30ཡིན་ན་10ཡིན་ན་གཅིག་བཅག་ཤག་སེའུ་རེད་ད། དེ་སྒོར་མོ་12དང་སེན་99རེད་ད་གཅིག་ལ། གཞན་པ་དེ་ལ་ག་ཚོད་ཡིན་ན། འོ་གཅིག་ལ་སེའུ་རེད་ཤག་གཅིག་ལ་ནག་པོ། གཅིག་ལ་སྒོར་མོ་བརྒྱ་ཆ་30བཅག་ཤག་གཅིག་ལ་10བཅག་ཤག་གཉིས་ཀ་12དང་སེན་99རེད་ཤག་དེ་ནས་དེ་ཡ་དེ་ཊི་ཤར་ཊི་གསུམ་མཉམ་དུ་འདུག་ད། གཅིག་དཀར་པོ་ཡོད་རེད་ཡ། དཀར་པོ་རི་མོ་ཡོད་རྒྱུ་ཁྱེད་ཚོ་གཅིག་ཅན་མཐོང་ཡོད་རྒྱུ། ཏན་ཏན་ཏན་ངོ་ལ་བརྙན་ཐུང་བྱས་ན་གོན་ཡོད། དཀར་པོ་དེ་སྒང་ལ་རི་མོ་ཡོད་རྒྱུ་ཆོ་རེད། འོ་དེ་ཚོ་ཊི་ཤར་ཊི་གསུམ་མཉམ་དུ་སྒོར་མོ་ག་ཚོད་རེད་ཤག་ལབ་ན་10དང་སེན་99རེད་ཤག་བརྒྱ་ཆ་བཅག་ཡོད་མ་རེད་ད། དེ་ངས་ཏན་ཏན་ཏན་ཉོས་ཡིན། དེ་ཡང་བསྟན་ཟླ་སྒྲོན་ལ་རེད། དེ་བསྟན་ཟླ་སྒྲོན་ལ་ཉོ་དེ་ཇིན་སི་ཞིག་ཉོས་པ་དེ་མོ་པི་རིན་ཊེཌ་ད་ཨ་འདྲས་ཁྲ་ཁྲ་པ་ཁྲ་ཡོད་རྒྱུ་ཇིན་སི་མོ་ལ་ཡོད་མ་རེད་ཡ། བྱས་ཙང་ངས་ཇིན་སི་ཨ་འདྲས་གཅིག་ཉོས། དེ་ལ་ཡ་ནི་བརྒྱ་ཆ་གང་ཞིག་ད་ང་དྲན་པ་བརྗེད་ཤག་སེའུ་དེ་ག་ཚད་ཡིན་ན། འོ་དེ་བརྒྱ་ཆ་བཅག་རྒྱུ་རེད་ཤག་གང་ལྟར་སྒོར་མོ་12་དང་སེན་99་རེད་ད། ཨ་ནི་དེ་གཞན་པ་དེ་རྗེས་མ་ནང་ལོགས་གོན་ཡ་འགྲོ་རེད། དེ་ངས་ཚོན་ཁྲ་མ་འདྲ་གཉིས་ཚོན་ཁྲ་གཅིག་པ་གཅིག་སང་གཉིས་ཉོས་ད། ལྷ་སྒྲོན་ལ་གཅིག་དང་བསྟན་ཟླ་སྒྲོན་ལ་གཅིག་རེད་ད་ཡིན་རྒྱུ། སྒོར་མོ་དེ་གོང་ཁེ་བོ་རེད་ད། སྒོར་མོ་6་དང་སེན་99་རེད་ད་རེ་རེ་ལ། ད་ལྕགས་ཉོས་ཀྱི་རེད་ད། དེ་ཡ། དེ་མཐུག་པོ་རེད་ད། དེ་ངས་ལྷ་སྒྲོན་ལ་ཉོས་པ་བསྟན་ཟླ་སྒྲོན་མ་རེད་ད། དེ་ནང་ལོགས་ལ་ག་རེ་ཡོད་ལབ་བ། དེ་ནང་ལོགས་ལ་སྤུ་ཡོད་རེད། སྤུ་ད། སྤུ་མཐུག་པོ་ཡོད་མ་རེད་ད། སྤུ་རིང་པོ་ཞེ་དྲག་ཡོད་མ་རེད། སྤུ་ཐུང་ཐུང་རེད་ཡ། མཐུག་པོ་མཐུག་པོ་རང་ཡོད་མ་རེད། གོས་ཐུང་གསུམ་ཉོས་ཡོད་རེད་ད། དེ་ནང་གསུམ། ཚོན་ཁྲ་དེ་འདྲ་པི་ལེན་གཅིག་དེ་སྔོན་པོ་གཅིག་དེ་ནས་དེ་འདྲ་ཁྲ་ཁྲ་པ་ཁྲ་གཅིག་འདི་ཚོ་གསུམ་ཀ་ལྷ་སྒྲོན་ལ་རེད། གནམ་གཤིས་དེ་གྲང་མོ་སྟོན་ན་མོ་དེ་སྤུ་ཆུང་བ་ར་དེ་སང་དྲོ་དགོ་ད་འོ་དེ། དེ་ངས་བསྟན་ཟླ་སྒྲོན་ལ་ཉོས་ད། དེ་ག་འོ་དེ་ནས་རེད་ད། དེ་སེ་ན་མ་རེད་ད། དེ་ཡ་སི་པོ་ཊི་ཚོང་ཁང་ནས་ཉོས་ཡ། སྒོར་མོ་15་དང་སེན་99་རེད་ད། དེ་ལ་བརྒྱ་ཆ་50་བཅག་ཤག་ལྷག་མ་དེ་ཚོ་དེ་ག་ནས་ལོག་གོ། དེ་ནས་ད་H&M་ནས་དེ་ཚོ་ཉོས་ཡ། དེ་རྗེས་མ་ནང་ལོགས་གོན་ཡ་དེ་ཅིག་ཉོས་ཡིན། ཨ་འདྲ་འདྲ་ཅིག་འདུག་ལེ་གིན་སི་འདྲ་ཅིག་དེ་ལ་དེ་གོང་གང་ལྟར་དེ་གོང་ཁེ་བོ་སྤྲད་རེད་ཡ། དེ་ཚོ་བཅག་ཡོད། དེ་དང་དེ་གཉིས་ཀ་བཅག་ཡོད་རེད་ཡ། ཨ་ནི་དེ་ཚོ་ངས་ལེ་བེལ་བཀོག་ཚར་ཤག་དེ་ཚོ་ཚང་མ་དེ་གོང་བཅག་ཡོད། བཅག་རྒྱུ་རེད་ད། དེ་H&M་ནས་སྤྱིར་བཏང་དེ་གོང་ཁེ་བོ་ཡ། རྒྱུ་ཆ་ཧང་སང་ཡག་པོ་ཡོད་མ་ད། H&M་དེ་ཚོ་དེ་ར་སྤུ་གུ་འཚར་ལོངས་དེ་བྱེད་ད་མགྱོགས་པོ་བྱེད་ད། དེ་ལ་པ་ཡང་ཡང་འགྲིག་འགྲོ་བ་རེད་ཡ་ཁོ་རང་། གཞན་པ་ཨོ་བི་ལ་ད་ཨོ་བི་ཡག་པོ་དེ་རེད་ཡ། སི་ཨེན་ཨ་བེ་ཨོ་སི་དེ་རེད། ཇེ་ཀོབ་སྐིན་ད་ཡག་པོ་དེ་རེད། ངས་ཀོ་ཊི་ལ་དེ་གོང་ཆེན་པོ་སྤྲད་ཡོད། ཁ་ཅང་ཀོ་ཊི་དང་ཧང་གོ་དེ་གོང་ཆེན་པོ་སྤྲད་ན་ང་ཕངས་གི་མི་འདུག་ཡ། རྗེས་ལ་ལྷ་སྒྲོན་ཡོད་ར། དེ་ཚོ་ནང་ལོགས་གོན་ཡོད་ད། དེ་ཚོ་བཙོག་པ་ཆགས་ན་ཡང་ང་མ་ཡོད་ན་ལྷ་སྒྲོན་ལས་འགྲིག་མི་འདུག་ཡ། ད་ཁོ་ཚོ་གཉིས་དུག་ལོག་རྫོགས་རེད་ཡ། ཁོ་གཉིས་དུག་ལོག་དེ་ག་ཟེར་རེད། དེ་ནས་དེ་ཚོ་ཚང་མ་ང་རང་ག་ཞིག་རེད། ང་ག་རེ་ཉོས་ཉོས་སྟོན་ག་ངས་དེ་འདྲས་ཅིག་ཉོས་ཏེ། ང་རང་གོ་དེ། CKS་འོ་དེ་ནས་རེད་སྒོར་མོ། CKS་ང་ཚོ་དེ་གི་བྷི་རེན་ཌི་རང་ཡོད་མ་རེད་ད་དེ་ལ་ཡ། དེ་ག་ནས་ཉོ་ལབ་ན་དེ་ཨི་ནོ་ནང་སླེབས་འདུག་ད་ངས་དེ་ནས་ཉོས་ཡ། ཨི་ནོ་ནང་ལོགས་ལ། དེ་སྒོར་མོ་ག་ཚོད་སྤྲད་ན། བརྒྱ་ཆ་50་ཆག་འདུག་ར། 50་དེ་དམའ་བོ་འདུག 50་སྒོར་མོ་དངོས་གནས་ག་ཚོད་ལབ་ན་49་ཡོ་རོ་46་དང་སེན་99་རེད་ད། དེར་བརྒྱ་ཆ་50་ཆག་ཤག་ད་ངས་ཉི་ཤུ་ག་ཚོད་སྤྲད་ན་གཅིག་སྤྲད་ཡོད་ཀྱི་རེད། 25་སྤྲད་ན་སྔོན་འགྲོ་གཅིག་སྤྲད་ཡོད་ཀྱི་རེད། དེ་ངས་དེ་ནས་ཉོས་ཡིན་ག་རེ། ང་ཚོ་ཕ་གི་ལ་ཚོང་ཁང་ཆོར་ད་མིང་ཚོང་ཁང་དེ་མིང་དྲན་པ་བརྗེད་སོང་། དེ་ནས་ཉོས་ཡིན། དེ་ནང་ལོགས་ལ་ཚང་མ་བུ་མོ་དུག་ལོག་རེད་ད། དེ་ནས་ཉོས་ཡིན་དེ། དེ་ང་ག་ཅི་ན་འདྲ་སོ་དེ་ཀོ་ལར་ན་འདྲ་སོ། པི་ཊར་པེན་ཀོ་ལར་དེ་སྙིང་རྗེ་མོ་འདུག་ཡ། འོ་བྱས་ཙང་ཉོས། དེ་ལ་སྒོར་མོ་ག་ཚོད་རེད་ཟེར་ན་ཡོ་རོ་39་རེད་ད། 39་ལ་དེ་མོ་གོང་བཅག་འདུག་གོང་བཅག་ནས་ང་ག་ཚོད་རག་ཟེར་ན་མོ་10་ལ་བཏང་གི་འདུག་གང་གོན་ཡ་ག་རེ་ཉོས་ནས་སྒོར་མོ་10་ལ་བཏང་གི་འདུག་ད། དེ་མ་ད་ག་ལོག་ར་གོང་ཁེ་བོ་ཁེ་བོ་རང་མ་རེད། སྤྱིར་བཏང་མོ་ག་དུག་ལོག་ཚང་མ་ཡོད་གོང་ཆེན་པོ་ཆེན་པོ་རེད་འདུག་ད་མོ་ག་དུག་ལོག་གོང་ཆེ་དེ་ཆེ་དྲགས་ནས་མི་མ་ཁྲིམས་ཡ་ཆོག་མ་ཁྲིམས་མ་ཁྲིམས་ནས་ད་མོ་ཧང་མ་སི་ད་མོ་བྱས་ཙང་གོང་ཁེ་བོ་མང་པོ་བཏང་འདུག་ཡ། དུག་ལོག་ཇ་མ་འོག་ལ་ཁ་ཇ་མ་རིགས་ག་རེ་གོན་ནས་ལས་བླའུ་སི་རིགས་འདུག་དེ་ཚོ་ཚང་མ་སྒོར་མོ་50་60་ཨ་འདྲ་ག་ཚད་ཡིན་ན་འོ་དེ་ཚོ་ཚང་མ་སྒོར་མོ་20་བཏང་གི་འདུག་ད་སྟོད་ཐུང་ག་ཚད་ཡིན་སྟོད་ཐུང་སྒོར་མོ་ད་49་39་དེ་ཚོ་ཚང་མ་སྒོར་མོ་10་ལ་བཏང་གི་འདུག་ད་ལྟ་དེ་39་རེད་ད་སྒོར་མོ་10་རེད། དེ་རྒྱུ་ཆ་ཡང་ཡག་པོ་འདུག་ད། ཨ་ནི་ངས་འོ་ཇ་མ་འོ་ཚོང་ཁང་མིང་དེར་དེ། དེ། ལོ་སི་ཀི་རེཊ་དུ་ག་རེ་ཅིག་ཧྥ་རན་སི་ཐོག་བྲིས་ཤག་ང་ཡག་པོ་ཧ་མ་སོང་། ལོ་སི་ཀི་རེཊ་ག་རེ་DO་ག་རེ་ཅིག་བྲིས་ཤག་དེ་འོ་དེ་ནས་ཉོས་ཡ། དེ་ལ་ངས་སྒོར་མོ་ག་ཚོད་སྤྲད་ལགས། 15་སྤྲད། དངོས་གནས་15་མ་རེད་ད། དངོས་གནས་ག་ཚོད་ལགས་གོ། དངོས་གནས་སྒོར་མོ་49་རེད། དེ་བྲིས་ད་མོ་ཡོ་རོ་49། ངས་དེ་ལ་སྒོར་མོ་15་མ་རེད་20་སྤྲད། 20་ངས་ཐང་གི་ལ་ས་སྟོན་ཇ་མ་ཚང་མ་སྒོར་མོ་20་ལ་ས། ངས་20་སྤྲད། ང་ཚོན་ཁྲ་དངོས་གནས་ཅང་ཚོན་ཁྲ་གཞན་པ་ཞིག་བདམས་དགོས་བསམ་གཞན་པ་མི་འདུག་ད། ཨ་ནི་ཚོན་ཁྲ་ཁང་ཁ་ཤས་འདུག་དེ་ནང་ལོགས་ནས་ང་ད་ངས་ང་རང་ལ་དེ་གོན་ན་དེ་ཨོ་སི་མེན་འགྲོ་བསམ་བྱས་ཙང་ངས་དེ་ཉོས་ཡིན། ཇ་མ་ཡ་མ་རིང་པོ་ཞེ་དྲག་ཡོད་མ་རེད། འོ་འགྲོ་འགྲོ་ཆོག་ དེ་ནི་ངས་དེ་ཉོས་ཏེ། དེ་ལ་ངས་ག་ཚོད་སྤྲད་ལོ། དེ་ལ་གོང་བཅག་ཡོད་མ་རེད་ད། དེ་ལ་གོང་བཅག་ཡོད་མ་རེད། དེ་ང་དཔེ་ན་འདྲ་ངའི་གྲོད་ཁོག་ཆེན་པོ་ཡོད་ར། གྲོད་ཁོག་ཧང་སང་ཆེན་པོ་ད་མེད་ད། དེ་ཡིན་ནའི་འོ་དེ་གྲོད་ཁོག་དེ་ལ་དཔེ་ཡག་པོ་འདུག་དེ། དེ་ད། དེ་ཏིས་གྲོད་ཁོག་དེ་ཚོ་དེ་ནས་ཡར་མར་ཨ་འདྲ་ལི་ད། གཉེར་མ་འགྲོ་ཁུམ་སྐྱོ་འདྲ་མི་འདུག་འོ་དེ་གྲོད་ཁོག་བཀག་གི་ཡོད་དེ་གང་ལ་ནི། དེ་ཝེ་སི་དེ་ཏིས་ཡར་མཐོ་བོ་ལས་རེད་ཨ། འོ་དེ་སྙིང་རྗེ་མོ་ད། འོ་བྱས་ཙང་ཉོས། དེ་གོང་བཅག་ཡོད་མ་རེད། དེ་ངས་ཧྥ་རོ་མོ་ཊ་ནང་ལ་ཉོས། ཧྥ་རོ་མོ་ཊ་རེད། ག་རེ་ག་རེ་ཧྥ་རོ་ཊ་ག་རེ་ཅིག་ཡོད། འོ་དེ་ནས་ཉོས། འོ་དེ་ནང་ལོགས་ལ་ངས་སྒོར་མོ་20་སྤྲད། གོང་བཅག་ཡོད་མ་རེད་དེ་ལ། ཚོན་ཁྲ་གཞན་པ་བསྟན་ད། ཚོན་ཁྲ་གཞན་པ་མི་འདུག་ཡང་ཚོན་ཁྲ་དེ་རང་རེད་ཤག་ནི་ཡང་དཀར་པོ་ཅིག་འདུག་ད་དཀར་པོ་དེ་ཡང་ངའི་གདོང་པ་ལ་དཀར་པོ་ལ་ཡང་དབྱེ་བ་ད། འོ་དེ་ངའི་གདོང་པ་མ་འགྲིག་ཡ་དེ་རེད་ཤག་ང་གདོང་པ་ཤ་མདོག་ཡག་པོ་མ་ར། འོ་བྱས་ཙང་ངས་དེ་ཉོས་ཡིན། དེ་ནི་ཡ་ད་དེ་ལྷག་མ་དེ་ཚོ་ག་ནས་ལབ་པ། ལྷག་མ་དེ་ཚོ་ཚང་མ་ངས་དེ་ནས་ཉོས་ད། ཛ་ར་ནས་ཉོས། ཛ་ར་ནས་ངས་དེ་ཉོས་དེ། དེ་ལ་སྒོར་མོ་ག་ཚོད་སྤྲད་ལབ་པ། སྒོར་མོ། དངོས་གནས་25་དང་སེན་95་རེད་ད། ངས་སྒོར་མོ་17་དང་སེན་99་སྤྲད་ཡ་བཅག་ནས། དངོས་གནས་དེ་ང་ཕུ་ཐུང་རིང་པོ་ཡོད་ན་ང་ན་འདྲ་ས་ཕུལ་ཡིན་ན་བསམ་སོང་ཡ། ཕུལ་རེད་མི་འདུག་ཨ་ནི་ངས་ད་དེ་ཉོས་ཤིང་། དེ་ཡང་དེ་ངས་དེ་ཀོ་ལར་གྱི་ཆེད་དུ་ཉོས་ཡིན་ད། དེ་ཡང་འཇག་མ་ནང་ལོགས་ལ་གོན་ན་འགྲིག་འདུག་ཡང་སོ་སོ་དེ་ག་ལ་ཡང་སུ་ཊར་འདྲ་གོན་ན་འགྲིག་འདུག་ཡང་སོ་སོ་ཡང་དུག་ལོག་གཞན་པ་མཉམ་དུ་གོན་ན་ཁྱད་པར་ཡོད་ན་ག་འདྲ་གོན་གོན་རེད་ད། ཨང་དེ་འདྲ་འདྲ་ཞིག་རེད། ཨང་དེ་སྙིང་རྗེ་མོ་འདུག་དེ། གཟུགས་པོ་ཡག་པོ་ཡིན་ད་དཔེ་སྙིང་རྗེ་མོ་རེད་ཤག་ང་གཟུགས་པོ་ཡག་པོ་མེད་དེ་ཡིན་ནའི་ང་རང་དགའ་སོང་ཡ། ཨང་བྱས་ཙང་ང་ཉོས། དེ་ལ་དེ་སྒོར་མོ་7་དང་95་རེད་ད། ངས་དེ་ལ་སྒོར་མོ་5་དང་99་སྤྲད། དེ་ནས་ངས་ཁ་ཉོས་ལོ། དེ་ནས་ངས་དེ་བྱས་ཡིན་ཏེ། དེ་འདྲ་གཅིག་ཉོས། དེ་ལ་ག་ཚོད་རེད་ཤག་ལ་སོང་ནས། དེ་ལ་སྒོར་མོ་12་དང་95་ནས་བདུན་དང་སྒོར་མོ་ག་ཚོད་སྤྲད་ལོ། 7་དང་99་སྤྲད། དེ་གང་ལ་ཨ་ནི་ངས་དེ་འདྲ་གཅིག་ཉོས། དེ་འདྲ་གཅིག་ཚོན་ཁྲ་དེ་ཡོད་འགྲིབ་ཡོད་ན་བསམ་ཚང་སང་འགྲིབ་མི་འདུག་ཡ། དེ་ལ་ག་ཚོད་རེད་ཤག་ལོ། དེ་ཛ་ར་ནས་སྒོར་མོ་29་དང་95་རེད་ད་སེན། ངས་19་དང་99་སྤྲད། དེ་ཛ་ར་ནས་ཉོས་མེད། དེ་ག་ནས་ཉོས་ལོ། དེ་ངས་བག་ཤ་ཀ་ལ་ཞིག་ད་འོ་དེ་ནས་ཉོས། བག་ཤ་ཀ་རེད། བག་ཤ་ཀ་རེད་ཧ་མ་སོང་། དེ་ནས་ཉོས་འདྲ། དེ་ནས་སྒོར་མོ་19་དང་99་རེད་ད། ངས་12་དང་99་སྤྲད། དེ་དེར་ད་ལེ་དར་དངོས་གནས་མ་རེད་ད། ལེ་དར་རྫུན་མ་བྱོས། ཨང་དེར། འོ་ནས་ཁུམ་སྐྱོ་རེད་ཤག་དངོས་གནས་ང་ཁུམ་སྐྱོ་མེད་སྐྱོ་ཡིན་ན་བསམ་སོང་། ང་དགའ་དགའ་ཡོང་ས་ད་ཡིན་དེ་བ་དེ་ཁུམ་སྐྱོ་རེད་ཤག་བ་དེ་ངས་དངོས་གནས་བར་ཁ་ཨ་འདྲ་བོ་གློད་སྐྱོ་དེ་ཡིན་ན་བསམ་སོང་། ཨ་འདྲ་དེ་རེད་མི་འདུག་དེ་ནས་ངས་དེ་བོ་ས་དེ་ད་དེར་ད་ངའི་ཁྱོ་ག་དུག་ལོག་ཉོ་རྒྱུ། ངའི་ཁྱོ་ག་དུག་ལོག་ཉོ་རྒྱུ་ད་སྟོན་གྱི་མེད་ར། ཁོ་ད་ཁོ་ཚོ་བུ་ར་ཁོ་ཚོ་དེ་བྷི་རེན་ཌི་ཡོད་རྒྱུ་དགོས་ད། ང་ཚོ་ད་དེར་ད་ང་ད་སྤུ་གུ་དེ་ཚོ་ད་བྷི་རེན་ཌི་དགོས་མ་རེད་ཡ། ག་ཅི་ལབ་ན་ང་ཚོ་དུག་ལོག་བརྗེ་བོ་ལོག་ལོག་དེ་ར། ཁོ་ཚོ་བུ་དེ་ཚོ་ཡང་དུག་ལོག་ཡག་པོ་གོན་གི་ད། གོན་ན་དཔེ་རྫོགས་རྫོགས་པོ་དེ་ཡག་པོ་གོན་གི་ད། འོང་དེ་ང་ཚོ་འདྲ་མ་ར། ངས་དེ་ནང་ཁར་ཉོས་ལོ། དེ་ཟླ་སྒྲོན་ལ་ཧ་པེ་དཔེ་མང་པོ་ཉོས། དེ་ཉོས། དེ་གང་དེ་ཏིས་ན་འདྲ་མ་ཟེར་དེ་རེད་ད་འགྱིག་དོ། དེ་མོ་གཟུགས་པོའི་ན་བསམ་ཚང་མ་ཟེར་དང་པོ་ངས་ལ་མི་འདུག་ད་ང་དེ་རང་རག་ཟེར། ངས་དེ་ཚོ་ཉོས་ཡིན། དེ་ཚོ་ངས་རྫི་མ་ན་ཉོས་འདུག་ནམ་རྒྱུན་ངས་སེ་ན་ཉོ་གི་ད་ལྟ་ད་ལོ་ང་རྫི་མ་ན་འགྲོ་ཡིན་པ། དེ་ཨ་ནི་དེ་ཡག་པོ་འདུག་ཡ། དེ་གང་དེ་ལ་འགྱིག་ག་འདྲ་དེ་ཁེ་མི་འདའ། དེ་ནས་དེ་ངས་སེ་ན་ནས་ཉོས། དེ་གོང་ཆག་ཡོད་མ་རེད་ད། དེ་ལ་རྐང་སུ་རྐང་ག་ཚོད་འདུག་ལབ་པ། རྐང་སུ་ལྔ་ལ་སྒོར་མོ་4་དང་སེན་99་རེད། དེ་རྐང་སུ་རིང་པོ་རེད་ད། ང་དེ་ཟླ་སྒྲོན་ལ་རྐང་སུ་རིང་པོ་དགོས་ད་ཡ། གཞན་པ་ཤ་མདོག་ནག་པོ་ཆགས་ད་བུ་འདི། ཨོ་ང་དེ་ཡོང་དེ་ང་ལ་ཡང་ངས་དེ་ཉོས་འདི། དེ་འདྲ་ཞིག་ཉོ་བ་ལ་འདི་ང་ལ་དེ་ཆོར། དེ་གོང་ཁྱོར་སྒོར་མོ་བཅག་མི་འདུག་སྒོར་མོ་10་རེ་ག་ཚོད་རེ་ཅིག་སྤྲད་ཡིན། གོང་ཁྱོར་ཛ་ར་ནས་ཉོས་པ། ངས་ད་དེ་ཟླ་སྒྲོན་ལ་ཡང་རྐང་སུ་འདྲ་ཞིག་ཉོས། དེ་རྐང་སུ་དེ་ཡང་རིང་པོ་རེད་ད། སྒོར་མོ་3་སྤྲད་ཡ། སྒོར་མོ་3་ལ་རྐང་སུ་ལྔ་འདུག་དེ་ནས་མཐའ་མ་དེ་ག་ལ་བ་དེ་དངུལ་ཁུག་དངུལ་ཁུག་ང་ལ་དངུལ་ཁུག་ཡོད་ད། ངའི་དངུལ་ཁུག་དེ་ག་ལ་བ། ངའི་དངུལ་ཁུག་དེ་ཆེན་པོ་རེད། དཔེ་རིང་པོ་རེད་ད་ར། ནམ་རྒྱུན་དེ་ལས་རིང་ང་ཡོད་ད། ངའི་ཁྱོ་ག་ཡང་ང་ལ་ལབ་མ་ཟེར། ཁོ་སེམས་སེམས་ན་རོ་མན་ཊིག་ཚ་དོ། ནམ་རྒྱུན་རོ་མན་ཊིག་ཅེས་ཡོད་མ་རེད་ད། ཁ་སང་ཡང་ཁོ་རང་རོ་མན་ཊིག་ཚ་དོ་ང་ལ་དེ་འདྲ་བྱེད་ཉོས་ཤིག་ང་ལབ་མ་ཟེར་ད། ཁོ་སེམས་སེམས་ཨིན་ནོ་ན་ད་ལྟ་བརྒྱ་ཆ་བཅག་ཡོད་སྐབས་ཟེར་རེད་ད། ཁོ་ཨིན་ནོ་ན་བརྒྱ་ཆ་50་བཅག་ཤག་ལ་སོ་ག་ཚོད་ལ་གཅིག་བཅག་ཤག་ས། དེ་ལ་ཁོས་དེ་ཉོས་འདུག་ད་ང་ལ། མོ་ག་ཚོད་སྤྲད་ན་སོ་གཅིག་སྤྲད་ན་སོ་ང་དྲན་པ་ཅི་ཞིག་དང་ཁོ་ལ་སྐད་ཆ་དྲོར་དེ་ཁོས་ལྐོག་ཚ་ཞིག་དེ་དེ་འདྲ་རེད། བྷི་རེན་ཌི་ལབ་ར་ད། དེ། DR Amsterdam བྲིས། ཨེམ་སི་ཊར་ཌེམ་བྲིས་བྱུང་། དེ་རེད་དེ། དེ་ནང་ལོགས་ཀཊ་འགྲོ་ཡ་མང་པོ་འདུག་ར། དེ་ན་མང་པོ་འདུག་ཨ་ནི་ཟུར་ལ་ཨ་ནི་དེ་ལྕགས་ལོ་བླུགས་ས། ཁ་རྒྱ་ན་ཆུང་ཆུང་ཞིག་མ་ཐུབ་འདུག་འོང་དེ་ཡག་པོ་འདུག་དེ་ལ་དེའི་སྒང་ལ་DR་བྲིས། འོང་དེ་ཉོས་འདུག་ད། དེ་རྒྱབ་ལོགས་ལ་ཡང་ཡང་བླུགས་ས་ཆུང་ཆུང་ཞིག་འདུག་དེ་ག་རེ་ངའི་ཨ་ཅག་ཡིས་ང་ལ་བེག་ཆུང་ཆུང་སྙིང་རྗེ་མོ་ཁ་སང་ངའི་ཨ་ཅག་ང་རྩར་སླེབས་ད་འོ་དོན་དུས་ང་ལ་ཡ་སྤྲད་སོང་ད་ར། འོང་སྤྲད་སོང་། འོང་དེ་སྤྲད་དུས་ཙམ་པ་ཨ་ནི་ད་ཁོས་ངའི་ཁྱོ་ག་བསམ་བློ་བཏང་ཡིན་ན་གང་ཞིག་ནམ་རྒྱུན་ང་བེག་དེ་ཆེན་པོ་ར། ད་དེ་ན་ངའི་དངུལ་ཁུག་དེ་ཤོང་གི་མ་རེད་བསམ་ཡིན་ན་ག་རེ་ཡིན་ན་གང་ཞིག་ཁོ་རང་ང་དེ་སྤྲད་སོང་། ཁོ་རང་ཁུ་སིམ་སིམ་ཉོས་ནས་སླེབས་འདུག་ང་ལ། ང་མགོ་འདུག་ད། ངས་བསམ་སོང་ད་ང་རྗེས་ལ་ཉོ་བ་བཞག་ཤག་བསམ་སོང་ར། ང་ད་ལོ་དུག་ལོག་མང་པོ་ཉོས་བཞག་ཤག་བསམ་སོང་། ཡིན་ནའི་ཁོ་ང་ཁྱི་ལ་འདི་རྗེས་ལ་ཁུ་སིམ་སིམ། ངས་ཁ་སང་ང་ཚོ་ད་ལྟ་དེ་བརྙན་ཐུང་དེ་ན་ང་དེ་ཁ་ལོར་བརྙན་ཐུང་བྱས་ན། ངའི་ཨ་ཅག་ཁོང་ཚོ་ང་ཚོ་མཉམ་དུ་གླིང་ག་ག་རེ་བོད་པའི་ཟ་ཁང་འགྲོ་རྒྱུ་ད་ཡ་མ་འཁྱམ་རྒྱུ་ག་ཞིག་ཡོད་རེད། འོ་དེ་ག་རེ། དེ་ན་ཝི་ཌིའོ་མང་པོ་ཞེ་དྲག་བཟོ་ཐུབ་མ་སོང་ཡ། ཁ་ཅིག་གི་ང་ཚོ་མཉམ་དུ་ཡོད་དུས་ང་ཚོ་ཡར་ཡར་འགྲོ་མར་མར་འགྲོ་ར། ཡིན་པ་ཡིན་ན་ཡང་ད་དེ་རིང་ང་འགྲོ་ཡ་ཡོད། ངའི་ཨ་ཅག་བྷྲུ་སུལ་བསྡད་གོ་ད་ང་བྷྲུ་སུལ་འགྲོ་ཡ་ཡིན། ཨ་ནི་ཁྱེད་ཚོ་ངའི་ཨ་ཅག་ཐུག་རོགས་གནང་། ངའི་ཨ་ཅག་སུ་ཡིན་མིན་ཨ་ནི་ག་བ་བསྡད་ཀྱི་མིན་ངས་ཁྱེད་ཚོ་སྟོན་གོ། འོ་ད་ག་རང་ཡིན། འོ་ད་ལྟ་ཁྱེད་ཚོས་མཐོང་བཞིན་པ་དེ་བོད་པའི་ཟ་ཁང་ཅིག་ནང་ལ་ཡ་རེད། བོད་པའི་ཟ་ཁང་དེ་ཨ་ནི་ཉེ་ཆར་གསར་པ་བཙུགས་ཚར་ཚར་རེད། ཁྱེད་ཚོས་གཅིག་བྱས་ན་མཐོང་ཡོད་རྒྱུ་རེད། བརྙན་ཐུང་གཞན་པ་ནང་ལ་ཡ། ཨ་ནི་དེ་ད་ལྟ་ངའི་ཨ་ཅག་སླེབས་ས། ཨ་ཅག་དང་ངའི་ཨ་ཅག་ཁྱོ་ག་ཁོང་ཚོ་བྷྲུ་སུལ་ནས་སླེབས་རེད། བྱས་ཙང་ནི་ང་ཚོ་དེ་ལ་ཡ་བོད་པའི་ཟ་ཁང་གསར་པ་དེ་ནང་ལ་ཡ་ཆེད་མངགས་བྲོ་བ་ལྟ་ག་སླེབས་ཡིན། དེ་ཨོ་སི་ཊན་ཏི་གི་པོ་ཏི་པེ་རིས་ཀྱི་ING་གི་དངུལ་ཁང་དང་འོང་དེ་ཁྲིད་ད་ག་འདུག་དེ་རིང་ང་ཚོ་དེ་ལ་ཡ་བྷ་ཕེཊ་མངགས་ཡིན། བྷ་ཕེཊ་ནང་ལོགས་ལ་ཡ་ནི་སོ་སོ་མེ་ནུ་ག་རེ་བདམས་བདམས་རེད་ཤག་སོ་སོ་དུས་ཚོད་ཡོད་ན་བྷ་ཕེཊ་མངགས་ན་ཨ་ནི་དེ་ནང་ལོགས་ཡ་ཁ་ལག་སྣ་ཁ་འཛོམས་པོ་སྒྲིག་ད་ཨ་ནི་སོ་སོ་དེ་འདུག་ག་རེ། ལྷོད་ལྷོད་ཅན་ཟ་ཡ་འདུག་དུས་ཚོད་མེད་ན་ད་ཡང་སྐད་ཆ་ཁ་ཁ་ར་གོང་ཡང་ཁེ་བོ་འདུག་ཡ། མི་རེ་རེ་སྒོར་མོ་15་རེད་འདུག་བསམ་སོང་ང་ནོར་མེད་ན། ཨ་ནི་ད་ག་ནང་བཞིན་སྤུ་གུ་ལ་ཡང་ཡག་པོ་འདུག་ཡ། སྤུ་གུ་ལ་དེ་འདུག་ཁོང་ཚོའི་ཟུར་ལ་མགོ་སྐོར་བཏང་ཡ་རི་མོ་བྲིས་ཡ་འདྲ་འདུག་འོང་འདྲ་བྲིས་འདུག་སི་ཀེཆ་བྲིས་ཡ། ཨ་ནི་སྤུ་གུ་ཁ་ལག་ཟ་ས་ཡང་འདུག་འོ་དེ་ང་ཡག་པོ་ཞེ་དྲག་མཐོང་སོང་། ཨ་ནི་དེའི་ནང་ལ་ང་ག་རེ་ཡག་པོ་མཐོང་སོང་ལབ་ན་དམིགས་བསལ་ཁོང་ཚོའི་ཇ་དེ་དཔེ་ཞིམ་པོ་མཐོང་སོང་། ཇ་ཟུར་ལ་པིང་འདུག་ཤི་ད་འོང་དེ་དཔེ་ཡག་པོ་འདུག་རྗེས་མའི་བརྙན་ཐུང་དེ་ནང་ལ་ཡ་ངས་ཁྱེད་ཚོ་ངའི་ཨ་ཅག་ཁོང་ཚོ་ཐུག་བཅུག་གོ། ད་ད་ལྟ་ང་ཚོ་ཨོ་སི་ཊན་ཏི་གི་རྒྱ་མཚོའི་འཁྲིས་ལ་ཡ་ཡོད། དེ་རིང་དེ་རེད་ག་རེ། ངའི་ཨ་ཅག་ཁོང་ཚོ་ཨོ་སི་ཊན་ཏི་ལ་ཡ་བསྡད་ཡ་གི་ཉི་མ་མཐའ་མ་དེ་རེད། ཉི་མ་མཐའ་མ་དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་རྒྱ་མཚོའི་མཐའ་ལ་ཡ་སྐོར་ར་ཅིག་སྐོར་དགོས་བསམ་སོང་། རྒྱ་མཚོའི་མཐའ་ལ་སྐོར་ར་སྐོར་ད་ག་ནང་བཞིན་གྱི་ཨ་ནི་མ་གི་མ་ཚོང་ཁང་དེ་ཚོ་སྐོར་ར་སྐོར་བྱེད་དུག་ལོག་བཙོང་ས་འདྲ་ཡོད་ར། ཁྲོམ་སྐོར་ར་སྐོར་དེ་ནས་མ། ཨ་ནི་ག་ལེ་ག་ལེ་ཨ་ནི་ལྟད་མོ་ལྟ་གི་ལྟ་གི་མ་ཊེ་རེན་སི་ཊེ་ཤན་ལ་ཡ་འགྲོ་དགོས་བསམ་སོང་། ཁ་ཅིག་ན་ན་ད་ལྟ་ཉིན་གུང་རེད་ད། དུས་ཚོད་མང་པོ་ཞེ་དྲག་བསྡད་ཤག་ལྷ་སྒྲོན་གཉིད་ཁུག་ཚར་སོང་ཡ། ལྷ་སྒྲོན་ད་ཉིན་གུང་རྟག་པར་རེ་བྱེད་ཉལ་རེད། དེ་ག་ལ་ཨ་ནི་ད་ལྟ་ད་དབྱར་ཁ་ར་ཚ་བ་ཆེན་པོ་ད་ཉལ་ད་གཉིད་ཁུག་སོང་། དེ་རིང་ཉི་མ་དེ་ལ་ད་དམིགས་བསལ་གྱི་ཉི་མ་དཔེ་ཚ་བ་ཆེན་པོ་འདུག་དེ་ག་ལ་མི་ཡང་དཔེ་མང་པོ་སླེབས་འདུག་ཡ། ཨ་ནི། ང་ཚོ་ཟུར་རྩ་དེ་ལ་མི་གཅིག་གཞས་བཏང་དེ་ཞིག་དཔེ་རྐུབ་བཀྱག་འགྲོ་ཞིག་ད་གཞས་བཏང་དེ་ཞིག་དེ་ལ་ཇ་ཞིག་ད་ཇ་དེ་དེར་ད་ཁ་སང་བོད་པའི་ཟ་ཁང་གི་སྦྱིན་བདག་གིས་ང་ལ་ངའི་ཨ་ཅག་ལག་པ་བསྐུར་ཞིམ་པོ་འདུག་ལ་ར། འོང་དེ་རེད། ཇ་དེ་ཉུང་ཉུང་མ་གཏོགས་བླུག་ཡ་མི་འདུག་རྐང་བརྒྱད་དགུ་ཙམ་བླུག་ཡ་རེད་འདུག་ད་ཇ་དམ་ན་མང་པོ་བླུག་ན་ཨ་ནི་བྲོ་བ་དེ་བརླག་འདུག་ད་ཡ། བྲོ་བ་དེ་ཁྱད་མཚར་ཆགས་འདུག་ཉུང་ཉུང་བླུག་ན་ཨ་ནི་བྲོ་བ་དཔེ་ཡག་པོ་འདུག་ད་དེ་རིང་ང་གླིང་ག་ནས་སླེབས་ཚར་ཚར་ཡིན། སླེབས་ད་ད་ཉི་མ་སང་ཉིན་དེ་ལ་ང་ཁབ་རྒྱག་ག་འགྲོ་ཡ་ཡོད། ཁབ་རྒྱག་ས་དེ་ག་བ་ལབ་ན་ང་ཚོ་ཀ་སི་ནོ་གི་འོག་ལ་ཡོད་རེད། མི་ཚང་མ་དེ་ཁབ་རྒྱག་ག་སླེབས་རེད་ཡ། ང་ཚོ་དེ་ལ་ཁབ་རྒྱག་ས་ད་ག་རང་རེད། ད་ས་གནས་ས་གནས་འདུག་ད་ལྟ་ཁབ་རྒྱག་ས་ནང་ལོགས་ལ་ཡ། མི་གཉིས་ལས་འགྲོ་ཆོག་མ་རེད་ཡ། བྱས་ཙང་ང་ད་ཏན་ཏན་ནང་ལོགས་ལ་ཡིན་ད་ར། ཁོང་ཚོ་གཉིས་ཕྱི་ལོགས་བསྡད་ཡོད་རེད། ཁབ་རྒྱག་ས་དེ་ན་མི་མང་པོ་དཔེ་འདུག་ད་བྱས་ཙང་སྒུག་དགོས་འདུག་ཡ། ང་ཁབ་རྒྱག་ཚར་བའི་རྗེས་ལ་ཡ་སྐར་མ་15་སྒུག་དགོས་འདུག་ད། འོན་ཏེ་ཕྱི་ལོགས་སྒུག་བསྡད་ཡོད། ད་ལྟ་ཁབ་རྒྱག་དེ་གང་ཞིག་ཁབ་རྒྱག་ད་ཚར་སོང་། ཁབ་དང་པོ་དེ་འདྲ་མི་འདུག་ད། ཁབ་གཉིས་པ་དེ་གཅིག་བྱས་ན་ན་གི་རེད་ས་ང་ལ། ཞི་མེ་ལོག་རེད། ཨ་ནི་མགོ་ན་གི་རེད། ཨ་ནི་སྨན་ཟ་བ་རེད། འོང་དེ་ལ་ཟེར། ཁོ་གཉིས་ད་ཕྱི་ལོགས་རྒྱག་རྩེ་སྒུག་ད་དེ་རིང་། ཏན་ཏན་སྒྲོན་ལ་དེ་ལྷ་སྒྲོན་གྱི་ཚེ་རིང་གི་དུག་ལོག་གང་ཚ་བཙོག་པ་བཟོ་ཞིག་པོ་དེ། ཕྱི་ཐང་ད་ཨ་འདྲ་རེད། སྤུ་གུ་ད་བཙོག་པ་བཟོ་ར་ར། ང་ཚོ་ཆུང་ཆུང་སྐབས་སུ་ད་ག་ཚོད་བཙོག་པ་བཟོས་ཚར་རེད། ང་ཚོ་ཕ་མ་དེ་ཚོ་དེ་སྐབས་དེ་དུས་ད་དེ་ཡོད་མ་ར། ཝ་ཤིང་མེ་ཤིན་འགྲོ་ད་འདྲ་ཡོད་མ་ར། ག་ལེ་ཡོད་རེད་ཡ། ད་དེང་སང་ད་ཆ་རྐྱེན་ཡག་པོ་ད། ང་ཚོ་འགྲོ་ད་བསོད་ནམས་ར་སྤུ་གུའི་བསོད་ནམས་ང་རང་ཚོའི་བསོད་ནམས་ཆེན་པོ་རེད་ད། ད་ལྟ་ཚེ་རིང་དུག་ལོག་ཉོ་ག་འགྲོ་ན་ཚེ་རིང་དུག་ལོག་ཉོས་ཚར་རྗེས་ལ་ཡ། ཨ་ནི་ང་ཚོ་ད་ནང་ལོག་འགྲོ་ཡ་ཡིན་འདུག་རྒྱ་མཚོ་མཐའ་སྐོར་ར་སྐོར་ནས་འགྲོ་དགོས་བསམ་ས། མ་ལོས་དེ་རྒྱ་མཚོ་མཐའ་ལ་ཨ་འདྲེ་འགྲོ་ཞོར་ཡར་ཀ་བལྟས་པ་ཡིན་ན། ད་དབྱར་ཁ་ཨ་འདྲེ་འགྲོ་རེད། དེ་རིང་དེ་བ་ལ་ཡ་མི་ཞེ་དྲག་མཐོང་གི་མི་འདུག་སྤྱིར་བཏང་ཚ་བ་ཡོད་ཆེན་པོ་ཡིན་ན་ད་མི་དཔེ་མང་པོ་མཐོང་གི་རེད་ད། དེ་གང་ལང་ཀ་དང་བ་བྱེ་མ་གང་ཙམ་མི་གང་གི་རེད་ཡ། དེ་ནས་རྗེས་མའི་བརྙན་ཐུང་དང་མཇལ་ཡོང་། བའི་བའི།